ད་རེས་ཉེ་ཆར་གཟའ་འཁོར་འདིའི་ནང་ལ་ཇོན་སན་ཇོན་སན་ཏོག་དབྱིབས་ནད་དུག་གི་འགོག་སྨན་ཐུན་གཅིག་འདིའི་ཤུགས་སྣོན་སྨན་ཐུན་གཅིག་རྒྱག་རྒྱུར་གཞུང་འབྲེལ་གྱི་བཀའ་འཁྲོལ་གནང་རྒྱུའི་ཕྱོགས་སུ་གོམ་གང་ཉེ་རུ་ཕྱིན་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་བཟའ་བཅའ་དང་སྨན་རྫས་འཛིན་སྐྱོང་ལྷན་ཁང་གི་སློབ་སྟོན་པའི་ལྷན་ཚོགས་ཤིག་གིས་ཇོན་སན་ཇོན་སན་འགོག་སྨན་གྱི་ཤུགས་སྣོན་སྨན་ཐུན་གཅིག་རྒྱག་རྒྱུར་མང་མོས་རྒྱབ་སྐྱོར་གནང་པའི་རྗེས་སུ། བཟའ་བཅའ་དང་སྨན་རྫས་འཛིན་སྐྱོང་ལྷན་ཁང་གིས་གཞུང་འབྲེལ་གྱི་བཀའ་འཁྲོལ་གནང་རྒྱུར་ད་ལྟ་ངང་སྒུག་གནང་བཞིན་པ་རེད། སློབ་སྟོན་པའི་ལྷན་ཚོགས་འདི་ཡིས་ཇོན་སན་ཇོན་སན་འགོག་སྨན་འདིའི་ཕན་ནུས་ཀྱི་ཐད་ལ་ཧྥའི་ཛར་དང་མོ་ཌར་ན་འགོག་སྨན་དེ་གཉིས་དང་བསྡུར་བ་ཡིན་ན། དུས་ཡུན་གང་འཚམ་གྱི་རྗེས་སུ་ཏོག་དབྱིབས་ནད་རིམས་སྔོན་འགོག་གི་ནུས་ཤུགས་དེ་ཆུང་དུ་འགྲོ་གི་ཡོད་པ་དེ་ནན་བརྗོད་གནང་ཡོད་པ་རེད། With the data ང་ཚོས་ནད་རིམས་སྔོན་འགོག་གི་ནུས་པ་ཉམས་སད་འགྲོ་བ་དང་། ཤུགས་སྣོན་འགོག་སྨན་རྒྱག་རྒྱུའི་ཕན་ནུས་ཀྱི་སྐོར་ལ་གནས་ཚུལ་ཁག་ལ་དཔྱད་ཞིབ་བྱས་པའི་སྐབས་དེ་ལ། ཨི་ཛི་རལ་གྱི་ནང་བྱུང་བའི་གནས་ཚུལ་ལ་གཞིགས་ན། ལོ་ན་40་དང་60་བར་གྱི་ཕྲན་བུའི་ལོ་ན་གཞོན་པའི་གྲས་ལ་ཡང་ནད་རིམས་འགོག་སྨན་གྱི་ཤུགས་སྣོན་སྨན་ཐུན་ཞིག་གིས་ཕན་ནུས་དངོས་འབྲེལ་ཡོད་པ་འདི་ཤེས་རྟོགས་བྱུང་། Booster shots. ད་ལྟ་གོང་དུ་ཨ་མི་རི་ཀའི་འགོས་ནད་བསྟི་གནས་ཁང་གི་འགོ་འཛིན་སྨན་པ་ཨན་ཐོ་ནི་ཧྥོ་ཅི་གིས་གསུངས་པ་ལྟར། ཨ་མི་རི་ཀས་གནས་སྟངས་ལ་གཞིགས་ཏེ་ཏོག་དབྱིབས་ནད་རིམས་ཀྱི་སྔོན་འགོག་སྨན་ཁབ་ཀྱི་ལམ་སྟོན་བཀའ་ཁྱབ་ཁག་ལ་རིམ་པས་བསྒྱུར་བཅོས་གཏོང་རྒྱུའི་འཆར་གཞི་ཡོད་པ་རེད། ཨ་མི་རི་ཀའི་ས་གནས་འགའ་ཞིག་གི་ནང་ལ་གཞུང་དང་སྒེར་གྱི་ལས་ཁང་ཁག་གིས་སྔོན་འགོག་སྨན་ཁབ་བརྒྱབ་རྒྱུར་གཞུང་འབྲེལ་གྱི་བཀའ་འཁྲོལ་གནང་བཞིན་པ་དང་དུས་མཉམ་དུ། ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཝ་ཤིང་ཊོན་གྱི་ནང་ལ། བོ་ཡིང་གནམ་གྲུའི་བཟོ་གྲྭ་འདིའི་ནང་ལ་འགོག་སྨན་རྒྱག་རྒྱུར་གཞུང་འབྲེལ་གྱི་བཀའ་ཁྱབ་ལ་ངོ་རྒོལ་བྱེད་མཁན་ཡང་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ལས་བྱེད་མི་གྲངས་100་ལྷག་ཡོད་པའི་བཟོ་ཚོང་ལས་ཁང་ཁག་གིས་ལས་བྱེད་པ་ཚོ་ལ་སྔོན་འགོག་སྨན་ཁབ་བརྒྱབ་རྒྱུའམ་ཡང་ན་རྒྱུན་རིང་བརྟག་དཔྱད་བྱེད་དགོས་པའི་ཆ་རྐྱེན་གཏན་འབེབས་བྱེད་རྒྱུར་ལམ་སྟོན་གནང་ཡོད་ཀྱང་། ཊེག་སཱས་མངའ་སྡེའི་ནང་ལ་སྤྱི་མཐུན་ཚོགས་པའི་སྤྱི་ཁྱབ་པ་གྷྲེག་ཨེ་བོཊ་གྱིས་སྲིད་འཛིན་གྱི་ལམ་སྟོན་དེར་རྩིས་མེད་གནང་སྟེ། མངའ་སྡེ་འདིའི་ནང་ལ་གཞུང་འབྲེལ་གྱི་བཀའ་ཁྱབ་ཁག་ལ་བརྩི་སྲུང་བྱེད་མི་དགོས་པའི་བཀའ་ཁྱབ་ཞིག་བཏང་ཡོད་པ་རེད། དེ་བཞིན་ཨར་ཀན་ས་མངའ་སྡེའི་ནང་ལ་སྤྱི་མཐུན་ཚོགས་པའི་སྤྱི་ཁྱབ་པ་ཨ་ས་ཧ་ཅིན་སན་གྱིས། གཞུང་སྒེར་གྱི་ལས་ཁུངས་ཁག་གིས་འགོག་སྨན་གྱི་བཀའ་ཁྱབ་གནང་རྒྱུ་འདི་ལ་མོས་མཐུན་ཡོད་ཅེས་དང་། འོན་ཀྱང་དབུས་གཞུང་གིས་བཀའ་ཁྱབ་བཀོད་འདོམས་གནང་རྒྱུ་འདི་ལ་ངོ་རྒོལ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། ཨ་ས་ཧ་ཅིན་སན་གྱིས། The states are sometimes coming in and saying employers མངའ་སྡེ་ཁག་གིས་སྐབས་རེ་གཞུང་སྒེར་གྱི་ལས་ཁུངས་ཁག་གི་ལས་བྱེད་པའི་ཐོག་ལ་འགོག་སྨན་རྒྱག་རྒྱུར་བཀའ་ཁྱབ་གཏོང་རྒྱུའི་ཁེ་དབང་ཡོད་མ་རེད་ཅེས་བརྗོད་ཀྱི་ཡོད་རེད། ངས་བྱས་ན་དེ་ཡང་ནོར་འཁྲུལ་རེད་བསམ་གྱི་འདུག། That debate, but it's not principled either. དེའི་བར་ན་ཉེ་ཆར་ཕྱི་ཟླ་8་པའི་ནང་ལ་སྲིད་འཛིན་ཕོ་བྲང་གིས་ཨ་མི་རི་ཀའི་མི་མང་ཡོངས་ལ་ཏོག་དབྱིབས་ནད་རིམས་ཀྱི་ཤུགས་སྣོན་སྨན་ཁབ་ཞིག་རྒྱག་དགོས་པའི་ལས་དོན་འཆར་གཞི་ཞིག་གསལ་བསྒྲགས་གནང་བ་གཞིར་བཟུང་། རེས་གཟའ་པ་སངས་ཀྱི་ཉིན་མོ་ཨ་མི་རི་ཀའི་བཟའ་བཅའ་དང་སྨན་རྫས་འཛིན་སྐྱོང་ལྷན་ཁང་གི་སློབ་སྟོན་ལྷན་ཚོགས་ཀྱི་ལམ་སྟོན་འདིའི་འོག་ལ། ཇོན་སན་ཇོན་སན་ཏོག་དབྱིབས་ནད་དུག་སྔོན་འགོག་སྨན་ཁབ་ཀྱི་སྨན་ཐུན་དང་པོ་བརྒྱབ་མཁན་མི་མང་ལོ་ན་18་ཡན་ཆད་ཚང་མས་ཤུགས་སྣོན་འགོག་སྨན་གྱི་ཐུན་གཉིས་པ་དེ་རྒྱག་དགོས་ཀྱི་ཡོད་པ་རེད།